བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་ངེད་ཀྱི་ཨ་མ་ཐུག་པ་བཟོས། ཐུག་པ་ཨ་ནི་ཤ། ཏིས་ཁ་ཚ་པོ་འདུག་ད་ང་ཅིག་ལབ་ཀྱི་ཡོད། དང་པོ་ངས་ལ་ང་བི་ཌི་ཡོ་གཅིག་བཟོས་སོང་ཨ། ཨ་ནི་མི་མང་པོ་ལབ་སོང་ཨ། ངེད་ཀྱི་བོད་སྐད་དེ་ཡག་གི་འདུག་སོང་། དེ་ཁོ་ན་ང་ལ་སེམས་པ་ཡག་པོ་ཆགས་ཀྱི་འདུག་ང་ཐབས་ཤེས་བཏང་གི་ཡོད། མང་པོ་སྐད་ཆ་བཤད་ཡ་ཨ་ནི་བོད་སྐད་སྦྱང་ཡ་ལ། ཨ་ནི་གཉིས་པ། ང་ཉི་མ་རྟག་པར་དྲི་བ་འདི་རག་གི་འདུག་ཁྱེད་རང་ག་པ་ནས་རེད་པས། ཁྱེད་རང་བོད་པ་རེད་པས། ཨ་ནི་ཉི་མ་རྟག་པར་འདི་དྲི་བ་འདི་10་15་རག་གི་འདུག་ཨ་ནི་ང་ལན་རྒྱབ་ཀྱི་རེད། ཧོ་ང་བོད་པ་རེད། ཨ་ནི་མཚམས་མཚམས་མིས་ང་ལ་ལབ་ཀྱི། ཁྱེད་རང་བོད་པ་མ་རེད། གདོང་པ་ཨིན་ཇི་ནང་བཞིན་དུ་ལབ་ཀྱི་འདུག་ང་ཆ་ག་ཨིན་ཇི་རེད། ཆ་ག་བོད་པ་རེད། ཅེས་ཤག་མ། I'm a cook རེད། ག་འདྲས་ལབ་དགོས་རེད། མ་བྱན། བོད་སྐད་ནང་ན་མ་བྱན། མ་བྱན་རེད། Cook. New word. མ་བྱན་ཆེན་མོ། སུ་རེད། མ་བྱན་ཆེན་མོ། Cook. ཧོ། Cook ཡག་པོ། Taste test. ཞིམ་པོ་འདུག་ད་ཧོ་ང་ག་རེ་ལབ་སོང་། ང་ལབ་ཀྱི་རེད། ང་བོད་པ་རེད། དྲི་བ་འདི་རང་ལ་ང་ལན་རྒྱབ་ཀྱི་རེད། ཧོ་ང་བོད་པ་རེད། ཨ་ནི་མང་པོ་མིས་ང་ལ་ལབ་ཀྱི་རེད། དངོས་གནས question mark ཁྱེད་རང་དངོས་གནས་བོད་པ་རེད། Or ཁྱེད་རང་བོད་པ་མ་རེད། མེད། Or ཁྱེད་རང་ཨིན་ཇི་རེད། ཁྱེད་རང་གི་གདོང་པ་ཨིན་ཇི་ནང་བཞིན། ད་ང་ཆ་ག་ཨིན་ཇི་རེད། ཆ་ག་བོད་པ་རེད། ཨ་ནི་ང་འདི་ཤིག་བརྒྱབ་ན་འདི་བྱས་ནས་ངེད་ཀྱི་གདོང་པ་དེ་ཨིན་ཇི་ནང་བཞིན་རེད། ཁ་བྱས་ནས་ང་ཆ་ག་ཨིན་ཇི་རེད། ཡིན་ནའི་ང་ཆ་ག་བོད་པ་རེད། ང་ལ་ལབ་ཀྱི་ཁྱེད་རང་གདོང་པ་གཅིག་པོ་ཨིན་ཇི་ནང་བཞིན་འདུག་ད་ང་འདི་བསམ་གྱི་མི་འདུག་ད་ང་བསམ་གྱི་འདུག་ས་ཆ་འདི་ངེད་ཀྱི་ས་ཆ་བསྡད་ས་འདི་ལུང་པ། མི་ཚང་མ་ཧ་གོ་གི་རེད། ང་ཨིན་ཇི་གཅིག་པོ་མ་རེད། མཐོང་གི་རེད་ངེད་ཀྱི་གདོང་པ་ན། ཨེ་ཤི་ཡན་རེད་ལབ་ཀྱི་རེད་ཧོ། ཨ་ནི་བོད་པ་མང་པོ་ལབ་ཀྱི་རེད། ཁྱེད་རང་ཨིན་ཇི་གཅིག་པོ་ནང་བཞིན་མཐོང་གི་འདུག་ད་ང་ལ་ཁྱད་པར་ཡོད་མ་རེད། ང་ལ་ཁྱད་ཡོད་མ་རེད་འདི་ལབ་ན། ཡིན་ན་ང་ལན་རྒྱབ་ལ་ནི་ང་ལབ་ན་ང་བོད་པ་རེད། ཨ་ནི་མི་མགོ་ནས་སྐད་ཆ་དྲིས་ན་ད་ལབ་དང་ཁྱེད་རང་དངོས་གནས་ག་པ་ནས་རེད། ང་ཉོབ་ཀྱི་འདུག་ལན་རྒྱབ་ལ། ཐེངས་མ་གཅིག་ལབ་ན་མགོ་ཚོས་གོ་ག་ང་དོན་དག་ཡོད་མ་རེད་མ་བི་ཤེས་ཡ། ང་བོད་པ་མ་རེད་ན་ནི་ང་ལབ་ཀྱི་རེད། ང་བོད་པ་མ་རེད། ཨ་ནི་གཞན་པ་འདི་ང་ཁ་ཅིག་ནི་ཕྱུ་པ་གྱོན་གྱི་འདུག་ང་ཁ་ཅིག་ནི། ང་ཁ་ཅིག་ནི་བོད་པའི་ཁ་ལག་ཟ་གི་འདུག་ང་ཁ་ཅིག་ནི་བོད་སྐད་རྒྱབ་ཀྱི་འདུག་འདི། Logical conclusion ང་བོད་པ་རེད་ར། ཡིན་ན་ནས་མཚམས་མཚམས་འདི་ལ་ཨིན་ཇི་ཁ་ཤས་ཅིག་འདུག་ཨ་ནི་ཨིན་ཇི་འདི་special interest ཡོད་རེད། བོད་པ་གི་སྐད་ནང་ལ་ཨ་ནི་culture ཨ་ནི་བོད་སྐད་སྦྱང་གི་རེད། ཡིན་ན་འདི་ངེད་ཀྱི་དོན་དག་མ་རེད། ངེད་ཀྱི་དོན་དག་འདི་heritage རེད། ང་བོད་པ། ད་ང་ལ་ཡིད་ཆེས་བྱེད་ན་མ་བྱེད་ན་ཁྱེད་རང་འདོད་པ་རེད། ཡིན་ན་ང་འདི་ཐེ་རང་ལ་ལབ་ངེས་ཐུག་ངེས་ཐུག་ཁ་ཅིག་ནི་ང་འདི་དྲི་བ་འདི་དེ་འདྲ་མང་པོ་རག་གི་འདུག་ཨ་ནི་ང་ཉོབ་ཀྱི་འདུག་ལན་རྒྱབ་ཡ་ལ། དཀའ་ལས་མི་འདུག་ལན་རྒྱབ་ཡ་ལ། ཡིན་ན་response འདི་ང་ལ་ཉོབ་ཀྱི་འདུག་ཁྱེད་རང་མ་ར་ཨིན་ཇི་ནང་བཞིན་འདུག་སོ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 ་གི་འདོད་པ་ག་རེ་བསམ་ན། ཡིན་ནའི་ང་ལ་མགོ་ནས་སྐད་ཆ་མ་དྲིས་བུ་ན། དྲི་བ་གཞན་པ་འདི་ང་མང་པོ་རག་གི་འདུག་དྲི་བ་གཞན་པ་འདི་ག་དྲི་བ་གཞན་པ་འདི། ཨ་ནི་ཁྱེད་རང་ལུང་པ་ག་རེ་དགའ་བ་ཡོད། འདི་ང་ལ་དྲི་བ་མང་པོ་རག་གི་འདུག་འདི་ང་ལབ་ཀྱི་རེད། ང་ལ་གཉིས་ཆ་དགའ་བོ་ཡོད། ཨོ་སི་ཀྲི་ཡ་ཨ་ནི་བོད། ང་ལ་གཉིས་ཆ་དགའ་བོ་ཡོད། ཨ་ནི་འདི་ལབ་ན་དྲི་བ་གསུམ་པ་འདི་རག་གི་འདུག་དྲི་བ་གསུམ་པ་འདི་ར། ཨ་ནི་ཁྱེད་རང་གི་ད་heart ང་ཧ་གོ་མ་སོང་ག་ནས་བོད་སྐད་ནང་ལབ་དགོས། ཁྱེད་རང་གི་heart comment ནང་ལ་བྲིས་དང་heart ག་རེ་བོད་སྐད་ནང་ལ། Where does your heart belong to? ལུང་པ། Which ལུང་པ་does your heart belong to? Austria or Tibet? དེ་དྲི་བ་དེ་དེ་ཞན་པོ་ར། དེ་དྲང་པོ་བཤད་ན་ང་བསམ་གྱི་འདུག་ང་heart ནང་ལ་བོད་པ། ཧོ། འདི་དྲི་བ་གསུམ་འདི་མང་པོ་རག་གི་འདུག་ད་confusion ཡོད་མ་རེད་བ། ང་བོད་པ་རེད། ང་I'm not a Inji who knows Tibetan. I mean, I'm half, but I'm not a full Inji who knows Tibetan. I'm half Tibetan. That's why I'm speaking Tibetan. ཧོ། ལགས་སོ། ད་ང་ཞལ་ལག་ཟ་ཡིན། Bye bye.